Because you are. Hi guys, welcome or welcome back to my channel. And it's your girl བསྟན་འཛིན་སྨོན་སྐྱིད། བོད་པ་ཚོ་ནང་ཚང་མ་ལོ་བཀྲ་ཤིས་བདེ་ལེགས། ནི་ངའི་མིང་ལ་བསྟན་འཛིན་སྨོན་སྐྱིད། ད་རིང་ང་ད་རིང་གཟའ་ཉི་མ་རེད། ང་ཚོ་ཡོད་ར་ཨའུ་ཊིང་ལ་ཡོད། འོ་དེ་ག་ཅིག་བི་ཌི་ཡོ་ཆུང་ཆུང་ཅིག་བཟོ་ཡ་ག་ཅིག་ཊ་རའི་བྱས་ཡིན། ཡག་པོ་ཏན་ཏན་ད་བི་ཌི་ཡོ་བླུག་ག་ཡོད་ད་ར། ཨ་ནི་ཁྱོད་ཚང་མ་བི་ཌི་ཡོ་དེ་ལྟ་བའི་སྐབས་སུ་ཨ་ནི་སྐྱིད་པོ་ཡོང་བའི་སྨོན་ལམ་ཡོད། ད་ང་ཚོ་ཁ་ལས་ན་ང་ཚོ་ཨའུ་ཊིང་ལ་ཡོད་ད་ར། ཞོགས་པ་ཁ་ལག་ཟ་མེད་ཡ་ང་ཚོ། ཨ་ནི་ཡོད་ཞོགས་པ་ཏོ་རེ་ད་ཨ་ནི་ང་ཚོ་དེ་ཧའོ་ཧའོ་ལབ་ལེ་ད། ཅའི་ནིས་རེ་སི་ཊོ་རན་ནི་ཨ་ནི་འོ་དེ་ནང་ལ་ང་ཚོ་ག་ར་ཡོད་རེད་ལབ་ན། ང་ཚོ་མོག་པོ་བཙོང་ར་ཚེ་དེ་ང་ད་ཐེངས་གཉིས་ང་ཚེ་རིང་ཐེངས་གསུམ་པ་ར། མོག་པོ་དང་ཅི་ཀེན་ག་ཅི་ཡོད་ད་ངས་སྟོན་དགོས་ཡ། འོ་དེ་ཡག་པོ་མེད་ཡོད་རེད། ཨ་ནི་ངས་ནང་ལོགས་ལ་སྟོན་གྱི་སྟོན་གྱི་བྱེད་དགོས། ཨ་ནི་ཁྱེད་ཚོ་ཅི་ཨེ་ཁྱེད་ཚང་མ་སྤྲོ་ཡོང་སྨོན་ལམ་ཡོད། ག་མི་འདོད་ངས་ཚེ་བརྟན་རེད་འདུག་ར། ཚེ་བརྟན་ངའི་གདོང་པ་དེ་འོ་མི་ཚོ་མཐོང་ཡོད་ཤག་རེད། ཚེ་བརྟན་རེད། བུ་མོ་སྐྱེས་ལ་ནི་རེད། ཇོ་ཇོ་ལེ། དེ་ང་ཚོ་ཨེན་ཊྲན་སི་འདི་རེད། ད་ག་ནང་ལོགས་སྒུག་བསྡད་ཡོད་རེད། ཧ་ལམ་མ་ཚ་ཡིན་ན། I don't know. ཨ་ནི་ཡོད་ར། ཅའི་ནིས་ག་ཅིག་འདུག་རེད་ད་ར། ཨ་ཤི་ཀུ་མར་རོ་ད་མཉམ་པོ་ཏིས་ཏིས་སྐད་ར་ཆེན་པོ་རོ་མཉམ་པོ་རོ་ཡོད་ས། I don't know much ར། ཧི་རོ་ནི་གཅིག་འདི་རེད། ཡག་པོ་བྱས་ནས་རྒྱག་རེད། ཀ་ཆ་ལ་ཚའི་དུ་ཤོ་ར་མོན་གི་ནེ་ཅུ་རལ་བི་ཌིའོ་ཟེར་གོ་ར། ཨ་ནི་ཚའི་དུ་ཤོ་མོན་གི། ཡ་ཨོལ་ནེ་ཅུ་རལ་རེད། མོན་གི་ཡིན་གི་ཀ་ཆ་ཨ་ནི་ཀ་ཆ་མ་ཆ། ཨོ་ཤ་ང་ད་ཡིན་ཏའི་དུ་ཆི་ག་ར་མ་སི་ཡ། ཏེ་དུ་ཛི་རོ། ཐེམ་པ་ཅི་ཤི་ཏའུ་ཤི་གེ། གོན་ལ་གོན་ལ་ཡེ་ཀ་ཆ་ཀ་ཆ་དུས་གོན་ལ། It's okay. ཀ་ཏང་གི་ད། It's okay. Be natural. Be natural. It's okay. ཧ་ར། ད་ག་ངས་ཡོད་མ་འོ་ཤེ་དེ་ཤི་ད་བི་ཌིའོ་འགྲོ་དེ་མ་ལོ་ཨ་ལོ་ལ་སྟ། མི་གི་ཁ་ར་ཨོལ་ནེ་ཅུ་རལ་ལོ་གོ་ར། ད་ང་ཀ་ཅི་མེད་ད་དོག་དོག་དོག་ལ་ལོན་ད། ད་ག་ལ་ཆུང་ཆུང་སོང་ནམ་ཤང་ཕེ་རེད། ནང་ཆུང་བསྡད་བྱུང་། ངས་ཡོད་ར་ཅིག་1000་2000་སོ་ཡ་འགྲོ་ཡ། ཏག་ཏག་མུ་ཀྲོ་ཆ་ན་ལ་བས་ཡོད་ར། མོ་ཁ་སང་བི་ཌིའོ་འདྲ་བ་དེ་ཀ་ཡིན་གྱི་མོ། ད་ཨ་ཅག་ལོག་སུ་འདུག་རེད་ཅིག་ལེ་ལ་ལ་ད་ད་ལ་ཡ། ད་ལ་མཉམ་སྤྱོད་མ་ཤེས་ལ་ཇི་མ་ཅིག་པོ་སློབ་གྲྭ་གཅིག་པ་པོ་དང་ཚོ་ཇུ་ནི་ཡར་གཙོ་བོ་བསྡད་པ། སློབ་གྲྭ་ངའི་མོར་འདུག་ལ། འདི། ངས་ལ་མེད་ད་དགོངས་རྒྱུ་མེད་ཞུ། སློབ་གྲྭ་ཇུ་ནི་ཡར་དེ་ཚོ་ཡག་ངས་ལ་མེད་ཨ་རུ་ཞུ། ཇུ་ནི་ཡར་གསར་པ་དེ་ཡོད་དོ་ཟི་མ་ལིང་ངའི་ཐོག་དེ་ངའི་ཏིས་ངའི་ཏག་པོ་དེ་ཡ། And then ཚང་མ་ལོ་ཐག་ཁ་ཆེ་དེ་དེའོ་དེ་ཡང་ཡིན་ཤ་རེད། ད་འདི་དང་ངའི་ངེ་ལ་ལ་སེ་པ། ད་རིང་ད་ལ་ཟ་ང་ད་ཅག་ཤེས་ཡ་ཅུ་མེད་ཟེར་ར། ཨ་ནི་ང་ཡོད་ར། ང་འདི་ཆི་ད་ཡོད་ར། ང་འདི་ཇིན་སི་ཡོད་ར། འོ་འདི་ལོ་གཅིག་ལོ་གཉིས་ཙམ་རྗེས་ལ་གྱོན་པ། སྔོན་མ་གྱོན་དུས་ང་ཏག་ཏག་ཡིན་པ། འོ་ད་ལོ་གཉིས་ད་ལོ་ཆི་བོ་ལས་ཅུ་ད་ཧན་ད་འདི་ཡོད་ར། ཨ་ནི་ཡོད་ར། ད་ད་རིང་འདི་གྱོན་ར། འོ་ནི་ལས་གྱོན་ར་གཅིག་གྱོན་པ། དང་པོ་ད་ཇིན་སི་ནམ་རྒྱུན་དང་ཇིན་སི་སི་གྱོན་མེད་ཡོད། ཇིན་སི་གྱོན་ད་རྐང་པ་ར་ཚ་ཚིག་སྟ་ར། ཨ་ཅོ་གྱོན་དེ་གྲོད་ཁོག་ལ་ག་རེ་དེ་ཨེ་འདྲ་དེ་གྲོད་ཁོག་ལ་ཡོད་ར། འདི་བྱས་དེ་པོ་རོབ་ལེམ་བྱས་ཅོ་ལས་ཤ་རོ་ད་ད་དེ་ཅིག་ཤི་ད་ཡོད། གྲོད་ཁོག་བྱས་པ་དབུགས་བྱས་ཅོ་དངོས་གནས་ད་ཡིན་ང་། ཀི་ལོ་ཨེ་འདྲ་ང་ལོ་ཕར་སྟ་ད། འཛིན་12་ནེག་སི་ཁོ་ར་ད་ད་ནང་ཨེན་སི་ཀི་ལག་པ་རོ་འདི་ཨེ་འདྲ་བྱས་ད་ཅུ་ང་མ་ཁར་སོ་ནི། And then ད་རིང་ཁ་ཆེ་མི་སྟོན་གྱི་སྟོན་གྱི་ཆུ་གོ་ཚང་མ་ལོ་བི་ཌིའོ་དེ་སྤྲོ་ཡོང་འདོད་ལམ་ཡོད། འོ་དེ་ཡང་ང་ཐེངས་གཉིས་ལས་ཡོད་བསམ་སོ། But it's okay. ད་ཆུ་ཅིག་བཏུང་ད་ཁ་ལ་ལི་རེད། ཚེ་འདི་ཤོད་དང་། ད་ག་ད་ག་འདི་ཤོད་དང་ཨེ་ཤེན་ཅིག་གཏོང་བ་ཚང་མ། ཐམ་ནེལ་འོ་ཨའུཊ་ཕིཊ་སྟོན་མེད་ཨ། མི་སྙོམས་པ་ད་དེ་དེང་སང་ཐམ་ནེལ་ད་ཚང་མ་ཧ་གོ་བར་ད་ར། ད་ག་སྐར་མ་གཅིག་ཤོད་དང་ཁུ་ད་ཕ་སེ་བསྡད་དེ་བ་རེད་ད། ཨེ་ཟི་གི་སོང་ཚོ་ལེར་ཚ་ཚིས་ཀེ། མི་ཉི་མི་རྒྱ་མི་པུ་རོ་ལྷུང་གི་རེད། མ་མི་གེ་ར། ཨ་མ་མོ། མ་རེད་ད་སྤེ་ཀུན་ཚ་དོ། ཨ་གོ་ཆེ་རེད། ནོ་མ་རེད། མ་རེད་ད་གི་མ་རེད། ད་ཧ་ད་དེ་མོ་ད་བི་ཟི་རེད་ཤི་ལེ་བ་ནས་ཆི་ནས་ཡ། ད་སྨྱོན་པ་རེད་ལེ་ད་ག་ཡིན་ད་ད། མཚན་པ་དེ་འདུག་ད། ང་ལངས་པ་གྲོང་ཚོ་དང་། ནམ་རྒྱུན་ར་དེ་སོང་པ་རེད་ཡོད་ན་ང་ཕྱི་ལོགས་འགྲོ་འགྲོ་ན་ཡ། སི་ང་ཕྱི་ལོགས་འགྲོ་འགྲོ་ན་ཨིན་དེ་ཆུ་ད། འབུར་ཏོ་འགྲོ་གཅིག་ཏོ་ལ་ཨིན་སྐད་ཡིན་ཤ་ད་ད་འདི་ད་འབུར་ཏོ་ཨུ་སེན་དེ་མི་འདི་མཐོང་དེ་རང་དེ་ཙུམ་ཤོ་ད། པར་ཞིག་ག་ཤ་ད་ང་ལ། སུས་ཀྱི་ཞོགས་པ་ཤ་ལངས་པ་ཤོག་གོ་སྟེང་བ་ཚེ་རིང་ངའི་བེ་ལེ་པ་རླུང་རོ་ཟ་ར་ཨེ་འགྲོ་རྒྱ་མེ་ལེ་པ་དེ་མི་དེ་ནང་བ་ད་ཚེ་རིང་ལ་རེ་ར། དེ་གས། ངོ་པར་སེ་འདི་ག་ནོ་ངས་ཅི་ད་རྒྱ་མེ་ལ་ཟ་ད་ག་ལ་ཡི་སྐད་ཅིག་པ་རྒྱ་མེ་འགྲོ་ག་ནི་ད་ཚོ་མ་ལེ་ཧ་མ་སི་ད་ང་ར་པར་ཤི་དེ་ང་ར་སེ་མོ་ནི་ཨེ་འདྲེ་མེ་ད་དེ་པར་ཤི་རོ་ཐེབས་འདུག་ད་ལྟ་ཏིས་ཅིག་ཡོད་ར་ཞེ་འདོད་ནམ་རྒྱུན་ཐང་ད་སང་ཉིན་ཐང་ཚོ་ཀི་ལི་ནི་ཀལ་འགོ་བཙུགས་ར་ཀི་ལི་ནི་ཀལ་འགོ་བཙུགས་ན་དྲང་པོ་ཞོ་ད་ང་ཞེ་འདོད་ཡག་པོ་དཔེ་སྐྱོར་གྱི་ཡོད་ཡ། ཞེ་འདོད་ཏིས་མ་སྐྱོར་ར་འོ་དེ་ཟེར་ད་ང་ཞེ་འདོད་སྐྱོར་ཡ་ཡིན་སང་ཉིན་ང་ཚོ་ཀི་ལི་ནི་ཀལ་འགོ་བཙུགས་རེད་འོ་དེ་ང་ཚོ་དཔེ་འདི་བྱས་ར་ཧེག་ཊིག་བྱས་ར་འདྲེ་གོ་འོ་དགོང་དག་ལོས་ད་ཐང་ཆེན་འགྲོ་ས་ཉི་མ་ཡོད་ད་ཐང་ཏིས་རེ་སི་བྱས་འགྲོ་འདོད་པ་ལས་ཆུ་གོ་ར་འོ་དེ་ང་ཚོ་ད་རེས་ང་ཚོ་ཨའུ་ཊིང་ལས་ཡིན། ངའི་དང་པོ་ཚུ་མ་ཤོད་ཡ་ངའི་བུ་མོ་ཀའོ་ཁྱི་ར། ད་ག་འདི་མིང་ག་རེ་ག་ལ། ཝོན་ཊོན་སུབ། ཝོན་ཊོན་སུབ་མཐོང་མི་འདུག་ངས་མཐོང་བོར། ལས་ད་ག་ཟ་ད་ག་ད་ཟ་འགོ་ཚུགས་ཟ་ད་ག་འདྲེ་ད་ད་ང་འགོ་འདུག་ང་བཙུགས་ཀྱི། མི་ཞིམ་པོ་འདུག་ཤང་ཁ་ཆེན་པོ། ཝའོ་ང་ཚོ་ལི་འདུག་གོ་ནི་ཅིག་ཚེ་བརྟན་ནི་ག་འདྲ་འདུག་མོ་ཏྲ་ཤི་ཚ། ཞིམ་ཆ་འདུག་ཞིམ་ཆ་ཁ་ར་གི་སྐྱབས་ཤ་འདྲ་ཐེབས་ཀྱི་འདུག་མོ་སྐྱབས་ཤ། Very tasty. ཞིམ་ཆ་འདུག་ང་ཡོད་ལ་ཊེ་སི་ཊི་བྱེད་རྒྱུ་མ་ང་ཧ་ལ་ང་ཁྱེད་རང་ཚོ་ཚང་མ་མཉམ་དུ་ཊེ་སི་ཊི་བྱེད་ཡིན། ཡ། ཡག་པོ་བྱུང་མཐོང་ས་ར། ཝའོ་ཞིམ་པོ་འདུག་འདི་ག་ལ་འོ་འདི་ཅི་ཀིན་ག་ཅི་རེད་འདི་ར་ནང་ལོགས་ཅི་ཀིན་ཡོད་རེད་ཞིམ་པོ་ཡོད་རེད། ད་ལྟ་ཨེ་འདི་གྲོགས་འདུག་ང་ཚོ་འདི་ཧ་རོ་གོ་ས་མེད་ར། འདི་བར་འདི་སིང་ཚོ་བར་ད་ག་ལ་འདི་ཡོད་ར་ཤོག་པ་ཡོད་གི་རོ་ཅི་ཡོད་ར། ཁ་ར་ཧྲུ་ཅོ་ཧྲུ་ཅོ་སི་ཊེབ་འགྲོ་ལ་ལ་འདི་གོ་ར་འདི་ལ། ཧྲུ་ཅོ་སི་ཊེབ་འགྲོ་ལ་འདི་ཤོག་པ་ཡོད་རེད། འདུག་མགོ་ད་ལ་ཅི་ལི་ལ་ཡིན་ཏོ། ད་འོ་ཡ་ད། རྩ་ལུས་སུ་རྩ། རྩ་པུ་ར་ལུས་སུ་འོ་ཡ། དེ། ལུ་ནི། ད་སྡོམ་མི་ད། ད་ཅི་ལུས་སུ་འོ་ཡ་དེ། ད་ད་རྩ་ད་དེ་ཤི་ལུ། རྩ་ལ་འོ་ར་ད། ཚེ་ད་ད། ང་ནི་ཝེ་ཇི་ཊེ་བལ་ཟ། ང་ར། ལིབ་པ་འདི་ཁྱོད་ཨོ་ཟ་ཐུབ་ཡ། སི་ཊེམ་འདི་ཟ་ཐུབ་མི་འདུག་ཚེ་ནི་ཨ་ཉ་ཤ་ཚེ་ཟ་ཐུབ་མི་འདུག་ཨ་སི་ཊེམ་འདི། ཧ་མ་སོ་ཡ་ཟ་གལ་ཆེན་པོ་ལ་རེད། ཅི་ཀིན་འདི་མིང་ག་ལ་འོ་རེད་ཨ་ཤིང་མེ་ག་ལ་འོ་རེད་ད། Thai crispy chicken. Thai crispy chicken. འདི་པོག་གི་ཡ་ས་འདི་ཁ་སང་འགྲོ་ན་རེད། ཞིམ་པོ་རེད། ང་ལ་ལོ་ཚོགས་འདུག་ཨ་ཞུ་ར། དེ་ལ་འདི་འདི་རེད། འདི་མོག་ཐུག་འགྲོ་རེད། མོག་ཐུག་འདི་སུབ་ལ་འོ་རེད། ལའིཀ་ཧྥུ་ཤོ་སི་ཊེབ་འགྲོ་རེད། འདི་ལ་ཐའི་ཅི་ཀིན་རེད། Crispy chicken. Thai crispy chicken. འདི་ཟ་བདེ་བོ་རེད། ཟ་སྟེ་དོ་ཟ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 ། ཞིམ་པོ་རེད་ད་གར། འདི་ཚེ་བརྟན་སྟེར་བདེ་བོ་རེད། སྐད་ཆ་ཡིན་སྙིང་རྗེ་མོ་ལ་ས་དཔེ་ཆ་རེ་ལོ་ལ་ས་ཡ། ཨ་ཅག་དཔེ་ཆ་སྤྲད་ལོ་ལ་ས་ཡ། ལ་ས། ཨ་ཏེ། ང་ཚོ་ཁ་ལག་ཡིན་འདི་ཆོག་ད་ཞིམ་པོ་བྱུང་ས། ཞིམ་པོ་བྱུང་ས་ད་ར་ནམ་རྒྱུན་ཨ་ཁ་འདོད། ཨོ། སྐྱོན་མེད་ས། ཕ་ཡུ་གི། ཁ་ལག་ད་ཞིམ་པོ་བྱུང་ས་ད་ར། ང་འདི་ག་ཁ་ཚ་ཉི་མ་ཟ་དུས་མི་འདུག་འདི་ད་ལྷག་མ་རེད། ཁ་ཚ་དེ་ལ་ཡོད་སི་ཀར་གཅིག་མཐོང་ས་ཡོད་སྙིང་རྗེ་མོ་གྱོན་ད་ཡིན་ད་ར་ཡོད་སྙིང་རྗེ་མོ། ད་ད་ལྟ་ཁོ་རང་རྒྱ་ཨིན་ཇི་ལ་ག་རེ་ག་རེ་བྱེད་དེ་མེད་དེ་སྟོན་གོ། ད་ད་ཧ། Oh, Cheryl ma'am. Hi, ma'am. Sorry, Cheryl ma'am. Our lecturer. Our ད་ད་ང་ཚོ་མེ་ཌམ་ཅིག་ཐོག་ས་དེ་ང་ཚོ་མེམ་རོ་སི་མེ་རི་མེམ་ཅིག་མེམ། ནེ་ཤ་ནལ་ཕའུན་ཌེ་ཤན་མེམ་རེད། ངས་ད་ད་བི་ཌིའོ་ཨོ་བི་ཌིའོ་སི་ཨེ་ལ་ས། Hi, ma'am. Hi, this is Rosemary ma'am. This is Cheryl ma'am. This is our cute Minky. 와, 나 또. ཁེ་ཆ་ལ་ལེ་མུ་ཡོད་ར་ས་ཝི་ལ་དེ་ཏན་མ། ཐྲི་ལར་འདྲ་བོ་རེད་འདུག་ཏུས། ཞེ་ནོ་ཁ་ཐོག་མོ་ཡོད་འདྲ་བོ་རེད། ཞེ་པོ་ངོ་ཚ་བིམ་ད་ངེ་རུ་ས་ཆོ་ར་བིམ། སོ་སོ་ཆུང་ཆུང་མེ་མོ་རི་ཚང་མ་ལིབ་རིལ་ལིབ་བྱེད་ཡ། ཨོ་ལོ་ཡག་པོ་མི་འདུག་རོ་ལ་ས་བི་ལ་ན་ཡོད་ཞེ་ནོ་ཁ་ཐོག་འདུག་གཅིག་ལ་རེད་ལ། ཨ་ནི། Anyway, call you back later. ས་བི་ལ་དང་པོ་དང་50་ལ་སི་ཊར་ཊི་བྱེད་ལ་སི་ཊར། As always རྒྱ་དག་པ་ལེ་ཊི་ར་ཇི་ཛུ་མ་ལེ། ཨ་ནི་འོ་ར། མུ་བི་ཡག་པོ་ཡོད་འདུག་ད་མུ་བི་ང་ཨེ་འདྲའི་ཐྲི་ལར་ལ་ང་ད་ཨི་མེ་ཇིན་ཨེ་འདྲ་ཡོད་ཞེ་ནང་ཚོ་རོ་ཆི་ད་ཨེ་འདྲའི་རོ་ད་མི་འདུག་ཡང་གོམ་ཁུལ་འདུག་ཡག་པོ་འདུག་འདུག་ལ་ལྟད་མོ་དེ་ཧེ་པི་ཨེན་ཌིང་རེད། ལྟད་མོ་ཡག་པོ་དཔེ་འདུག་ལབ་ཆེ་པོ། ང་ཚོ་ལྟད་མོ་ལྟ་ཚར་བའི་ས་རེད། ཁ་ལག་ལེན་ག་ལ་ཀེ། ད་གར་ཚེ་དེ། ཡག་པོ་རེད་དེ། ང་ལ་ཡོད་ར་ཝན་གེ་ནས་ཀྱི་པོའིན་ཊི་5་མ་རྒྱག་ང་ལ་ཁོ་ཤེས་ཚོད་རེད་དེ། Hi guys, ངས་ཅིག་སྐད་གོ་ཡག་པོ་གོ་ཡོད་མེད། I don't know. ད་ལྟ་ང་ཚོ་ཡོད་ར་ཀུ་ལ་བིཆ་ལ་དེ་ནས་ like first one ལ་ང་ཚོ་ཡོད་ར་ས་མེ་ཤ་བ་ར་བིཆ་ལ་འགྲོ་བསམ་ས། But ཀུ་ལ་བིཆ་ཡག་པོ་ལ་ས་འགྲོ་ཕི་ནང་ནས་ང་ཚོ་ཀུ་ལ་བིཆ་ཨེག་ཊི་བི་ཊི་ཨེ་འདྲ་མང་པོ་ནས་ད་ག་ལ་ཆུ་ཉོ་རོགས་བྱེད་ད་ལས་ང་ཚོ་ཁ་ཡོད་གོམས་འདྲིས་འདུག་ར་གྲོགས་པོ་དང་བི་ཨོལ་ཕུལ་རེད། འདི་དེ་རེད་ཤག་སིན་འདི་རེད་ཤག་ཟེར་ན་སིན་ལ་དེ་ཨ་ནི་ཀ་བ་ཅི། རེད་ད། དེ་གི་མི་མེད་དུ་འགྲོ་འགྲོ་དེ་མི་གཞན་པ་མ་བསྡད་པ་ལ་ཨིན་ཏྲ་ཤག་མི་གཞན་པ་མ་བསྡད་ལ་ཟ་ཕ་ཅོ། ཚེ་ཏིས་མ་ཚེ་ཐང་ཏིས་ཡག་ཤོས་ད། ཕེབས་ཀྱི་འདུག་ཁྱོད། ཕེབས་ཀྱི་འདུག་ང་རང་སླེབས་མི་འདུག་མི། ད་ད་ཚང་མ་ལོ་དེ། དེ་ཤིང་ལ་འོ་ན་ཤི་ཤི་ང་ཚོ་ལས་སླེབས་མ་སོང་གང་ལ། གང་གང་སླེབས་ས་ར་ཡ་ང་ཚོ་སླེབས་མ་ཆགས་མ་སོང་། ཁྱོད་ཡོད་ ཀྱི་མ་ཆེན། ཨེ་སྐྱིད་པོ་འདུག་དངོས་གནས་སླེབས་ཡོད། དེ་སུས་བྱས་ལ་མི་མ་མཐོང་བ་བྱས་ད་མི་མཐོང་གི་འདུག་ད་ཧེ་མེད་ལ། ཨ་ཡོ། དེ་སུས་ཡང་དངོས་གནས་སེམས་པ་ཧེ་མེད་སྐྱིད་པོ་བྱས་འདུག་ཡ། དེ་ནས་བྱེད་གོ། བིཆ་དེ་ལ་ཁ་ཆེ་དཔེ་མང་པོ་ད་ཁ་ཆེ་ད་རྒྱ་གར་དཔེ་ཀྲའུ་ཌི་རེད་འདུག་བིཆ་དེ་ཡ། ད་ལྟ་དེ་ཆར་སི་སི་ཛན་ལ་བ་ར། ཁོ་ཚོ་ལ། དེ་ཊའིམ་ལོ་ཀོ་སི་ད་ཁོ་དེ་ར། ཁོ་ཚོ་ལ་གང་ལ་ད། Namaste. Wow, oh my God, སྙིང་རྗེ་ཆེ། This was ན་ར་ཨེ་ནི་རོ་ད་ད་ཨེ་ནི་རོ་ད་ཚོ་མེ། Like ཐ་ཐ་ལ་དེ་ཚོ་ཡར་འགྲོ་འགྲོ་བྱེད་རང་ངོ་དེ་དེ་བིཆ་དེ་དེ་ར་ཁ་ལ། ཐ་ཐ་ད་བིའུ། ཆུ་ཚོད་ག་ཚོད་རེད་ཟེར་ཏེ། ཨ་མ་འགྲོ་མིན་གྱི་མི་དེ། ད་ད་དྲི་མ་ཞིག་འགྲོ་but still ད་ད་གནམ་ད་ད་golden hour ད་golden hour འགྲོ་ཡོད་ད་ད། མ་ཡིན་ད་ད་སོ་ཨ་དེ་ད་བི་རེ་བེ་ནི་ཆེན་པོ་འདུག་ཨ་ནི་ཡང་སྐྱིད་ཆ་འདུག་ཡང་ད་ནི་ཚུ་འཇམ་ལས་ཤོད་མེད་ང་ལ། ཅ་ལ་ཅ་ལ། ད་ག་ཤོད་ད་ད་ག་དེ། ཅི་ན་ཅི་ཀྱང་། ད་ག་ཨེ་ན་ཤིན་འདི་ཁབ་ཏུ་ཤོད་ད་ད་ག། ཅི་ལ་ཟུ་ཅིག་ཟས་དང་གྲོ་མོ་འདི་ཀྱང་ཤོག་འདི་ཡོད་སེའོ། མི་ཁྱོད་ཚོ་དུང་ཞིག་ཤི་འདུག་མ་སི་ཁྱོད་ད། ཁོང་ཚོ་ཡིན་ནི་པར་རྒྱག་བསྡད་འདུག་ང་རང་ང་རང་གཅིག་བྱོས་ཡོད་ལ། བེ་ལེན་སི་མི་འདུག་Bye. See you in my next vlog. ཁྱེད་ཚང་མ་ཡག་པོ་བྱས་བཞུགས་རོགས་གནང་། སྤྲོ་བོ་ཡོང་སྨོན་ལམ་ཡོད། དངོས་གནས་ཁོ་རང་སྤྲོ་བོ་ཡོང་སྨོན་ལམ་ཡོད། ཡོད་ཡོད་བྱས་ཡིན། རྒྱ་རང་ཞུ། Bye bye.